ལགས་སོ། ངའི་སྙིང་ནས་བརྩེ་བའི་གི་གྲོགས་པོ་གྲོགས་མོ་རྣམ་པ་སྐུ་ཁམས་བཟང་། ང་རྒྱལ་ལོ་ཡིན། ད་ལྟ་ང་ཡོད་ས་དེ་ཨ་ནི་ཕ་ཡུལ་གཞིས་ཀ་རྩེ་ནས་ཕ་ཡུལ་དིང་རི་ལ་འགྲོ་བའི་གི་ལམ་ཁ་ན་ཡོད། ཉི་མ་གསུམ་བཞི་ཅིག་གི་སྔོན་ལ་ང་ཕ་ཡུལ་ལྷ་ས་སླེབས་པ་རེད། ད་དེ་ཡིན་དུས་ད་རིང་ང་ཕ་ཡུལ་དིང་རི་ལ་ཕར་འགྲོ་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ད་འདས་ཟིན་པའི་གི་ལོ་རྙིང་པ་ནང་ལ་ཡ་ཨ་ནི་ཕ་ཡུལ་དིང་རི་ལ་དེ་འདྲའི་གི་ཚ་ཡམས་ཀྱི་འཇིགས་པ་ཐེབས་པ་རེད། དཀའ་ངལ་འཕྲད་པ་རེད། ད་སྤྱིར་བཏང་གི་དཀའ་ངལ་ཟེར་ཡ་དེ་འཕྲད་སྲིད་པ་རེད། ཡིན་ནའང་ང་ཚོས་དཀའ་ངལ་དེ་ལ་ཡ་གདོང་ལེན་བྱེད་ཡ། ཨ་ནི་མཐུན་པའི་ལག་གདང་སྦྲེལ་ཡ། དཀའ་ངལ་དེ་ལ་ཡ་མགོ་མ་སྒུར་ཡ། དཀའ་ངལ་དེ་སེལ་ཡ་དེ་གལ་ཆེན་པོ་རེད་བ། ང་ཚོའི་གི་རྒྱབ་ལ་ཡ་ཆེ་ས་ནི་རྒྱལ་ཁབ་ཡོད་རེད། ད་ཆུང་ས་ནི་ང་ཚོ་སྤྱི་ཚོགས་གི་སྐྱ་སེར་རིས་སུ་མེད་པ། ཕོ་མོ་རིས་སུ་མེད་པ། རྒན་གཞོན་རིས་སུ་མེད་པ། ཨ་ནི་མི་རིགས་རིས་སུ་མེད་པ། ཆོལ་ཁ་རིས་སུ་མེད་པ། ཚང་མས་ཀྱི་དངོས་གནས་དྲང་བདེན་གྱི་མཐུན་པའི་ལག་གདང་སྦྲེལ་ནས་ད་དཀའ་ངལ་དེ་ལ་ཡ་གདོང་ལེན་བྱེད་ཀྱི་ཡོད་རེད་བ། ཨོ་དེ་འདྲ་ཆགས་ཤག་ད་ད་ཐེངས་ང་རང་དངོས་སུ་དིང་རི་ལ་ཕྱིན་པ་དེ་སྤྱིར་བཏང་གི་ང་ལ་ཡ་ད་ནུས་པ་ཆེན་པོ་ཞིག་ཡོད་མ་རེད། ད་ང་རྒྱལ་ལོ་དེ་འགྲོ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། སོ་སོའི་གི་སེམས་བསམ་པའི་ཚད་ལ་ཆེ་ཆུང་མེད་ཟེར་བ་ནང་བཞིན་གྱི་སོ་སོའི་ངོས་ནས་ཨ་ནི་ཁོང་ཚོ་ལ་ད་མི་ཁ་ཤས་ཅིག་ལ་ཡ་ཚོང་གི་ཐོག་ནས་ཚོང་ལས་ཀྱི་ཐོག་ནས་རོགས་པ་བྱེད་ཡག་གི་འཆར་གཞི་ཡིན། ད་རོགས་པ་ག་འདྲས་བྱེད་ཀྱི་ཡིན་ཟེར་ན། ངས་ཁོང་ཚོ་ལ་ཡ་ཚོང་གི་ས་བོན་འདྲ་བོ་དེ་སྤྲད་བཞག་གི་ཡིན། ད་དེ་ས་བོན་དེ་ཁོང་ཚོ་ལ་སྤྲད་བཞག་པ་ཡིན་ན། དེ་ས་བོན་དེ་སོ་སོས་ཀྱིས་བཏབ་དགོས་ཀྱི་རེད་བ། ཞིང་ཁ་རྨོ་དགོས་ཀྱི་རེད། ཨ་ནི་སྟོན་ཁ་ལ་ཡ་སྟོན་བསྡུ་བྱེད་དགོས་ཀྱི་རེད། ད་དེ་འདྲའི་སོ་སོས་ཀྱིས་དཀའ་ལས་བརྒྱབ་ནས་དངོས་གནས་དྲང་གནས་ཀྱི་ཐོབ་པའི་གི་འབྲས་བུ་དེ་ད་འབྲས་བུ་གཞན་དང་མ་འདྲ་བ། འབྲས་བུ་ཆེན་པོ་ཞིག་མེད་པ་ཡིན་ན་ཡང་ཧ་ཅང་གི་སོ་སོ་ལ་རྩ་ཆེན་པོ་རེད། ད་འབྲས་བུ་དེའི་ནང་ལ་ཡང་སོ་སོའི་གི་རྔུལ་ཆུ་ཡོད་པ་རེད། སོ་སོ་གི་ཉམས་མྱོང་ཡོད་པ་རེད། སོ་སོ་གི་སྐྱིད་སྡུག་ཡོད་པ་རེད་པ། དེ་ཡིན་དུས་ད་ཐེངས་ངས་ཁོང་ཚོ་ལ་ཡང་མ་རྩ་མེད་མཁན་ཚོ་ལ་ཡང་ཚོང་གི་ཐོག་ནས་མ་རྩ་འདྲ་བོ་བཙུགས། ཚོང་ལས་ཀྱི་ཐོག་ནས་ཁྱབ་བསྒྲགས་བཟོ་རོགས་བྱས། ཨོ་དེ་འདྲས་བྱེད་ཡ་ཡིན་ཨ། བརྙན་ཐུང་འདི་མཐོང་མཁན་གྱི་གྲོགས་པོ་ཚོས་ཁྱད་པར་དུ་ང་ཚོ་དིང་རི་གི་གྲོགས་པོ་ཚོས་ཀྱིས་ད་བརྙན་ཐུང་འདི་ཕར་ཚུར་བརྒྱུད་སྐུར་མང་ཙམ་གནང་རོགས་བྱེད་ཨ། ཨ་ཙི་ཙི། འདི་སྙིང་རྗེ་མོ་ཞེ་པོ་འདུག་ཨོ་ཡ་ཐུགས་རྗེ་ཆེ། ད་ཅ་ཅིག་ཐོང་ཨ། ང་ཚོ་གྲོང་ཚོ་གི་མིང་ལ་ག་རེ་ཟེར་གི་ཡོད་འདི། གྲོང་ཚོ་དགེ་ལྡན་གྲོང་ཚོ། ཨ་ལེ། དགེ་ལྡན་ཚོ། ཤང་ག་རེ། ཤང་མཚོ་ཁ་ཤང་། མཚོ་ཁ་ཤང་། ཨོ། ལགས་སོ། ཁྱེད་རང་མིང་ལ་ག་རེ་ཟེར་གི་ཡོད། ད་མིང་ལ་བསྟན་འཛིན་ཆོས་ཉིད་ཟེར། བསྟན་འཛིན་ཆོས་སྒྲོན། ཆོས་ཉིད། བསྟན་འཛིན་ཆོས་ཉིད། ཨོ་ལ། ཁོའི་མིང་ལ་ག་རེ་ཟེར་གི་ཡོད། བསྟན་འཛིན་འཇིགས་གྲགས། བསྟན་འཛིན་འཇིགས་གྲགས། ཨོ་ལ། ཨ་ཙི་ཙི། ཡ་ང་ཐེ་བ་ཆུ་ཆུ་ཡ། ཨུ་ཏུ་ཆུ་ཨུ་ཏུ་ཆུ་དང་། ལགས་སོ། ད་དེ་འདྲའི་བྱས་ང་ཚོ་ས་ཡོམ་ཐེབས་པའི་ས་ཁུལ་ལ་ཡ་ད་ང་རང་གི་རེ་བ། ནུས་པའི་གི་ཚད་ཀྱི་ཏོག་ཙམ་རོགས་པ་བྱེད་ཀྱི་ཡོད་པ། ཨ་ནི་ཁྱེད་རང་ཚོང་རྒྱབ་སྙིང་བྲོ་གི་ཡོད་རེད་པས། ཨོ་ལ། ད་ཚོང་རྒྱབ་སྙིང་བྲོ་ན་ཡག་པོ་རེད་བ། དཀའ་ངལ་ཟེར་ཡ་དེ་གནས་སྐབས་དཀའ་ངལ་འཕྲད་སྲིད་པ་རེད། ཡང་ང་ཚོ་འཚོ་བ་ཟེར་ཡ་དེ་རོགས་དགོས་རེད་བ། མ་འོངས་མདུན་ལམ་འོད་དང་ལྡན་དངོས་གནས། ད་འདས་ཟིན་པའི་ང་ཚོ་ལོ་རྙིང་པ་གི་ནང་ལ་ཡང་ང་ཚོ་ལ་དེ་འདྲའི་དཀའ་ངལ་འཕྲད་པ་རེད། ད་ཡིན་ན་ཡང་ད་མ་འོངས་པའི་རེ་བ་རེད་བ་དེ། ཁྱེད་རང་ལ་ཡང་ངས་དེ་ཡི་གེ་དགོས། ཁྱེད་རང་ཡི་གེར་དགའ་བོ་ཡོད་པས། ངས་སློབ་གྲྭ་མ་འགྲོ། ཨ་ཙི་ཙི། ངས་སློབ་གྲྭ་འགྲོ། ངས་ཁྱེད་རང་རེད་བ། རྟེན་འབྲེལ་ཡིན་ད། ངས་ཁྱེད་རང་ལ་ཡ་གཞིས་གྲོང་གི་བཟོ་འདྲ་བོ་དང་ཨ་ནི་ང་ཚོའི་གི་དེ་སློབ་ཆུང་དག་ཡིག་གི་བཟོ་འདྲ་བོ་དང་སྤྱི་བོ་གསོ་ཐིག་གི་བཟོ་འདྲ་བོ་དང་ཁ་ཆེ་ཕ་ལུ་གི་བཟོ་འདྲ་བོ། ངས་ཁྱེད་རང་ལ་ཡི་གེ་མང་པོ་ཁུལ་ཡོད་ཨ། ཨ་ནི་ང་ཚོ་འདྲེ་གི་དེ་འདྲེ་གི་པར་འདྲ་མི་འདྲ་བའི་འཇོག་ཨོ་ཡ། གོ་སོང་ཨ། ཁྱེད་རང་སང་ཡི་གེ་ཡག་པོ་ཤེས་སོང་དུས་འདི་ཚོ་ལྟ་དགོས་རེད་ད། ལགས་སོ་ཅི། ལགས་སོ་ཅི། ཨ་ལོ། ད་ད་རེས་ངའི་གི་རེད་བ། འཆར་གཞི་འདྲ་བོ་ག་འདྲ་རེད་ཟེར་ན། ཁྱེད་རང་ལ་རེད་བ། མ་རྩ་བཙུགས་ཡ་ཡིན། ཁྱེད་རང་གིས་ཚོང་རྒྱོབ། གོ་སོང་ཨ། ཚོང་རྒྱབ་པ་ཡིན་ན་ཨ་ནི་མ་འོངས་པའི་ལམ་ཁ་ཡག་པོ་ཡོད་རེད། ད་ཚོང་རྒྱབ་ཡ་གི་ཐོན་རྫས་འདྲ་བོ་དེ་ཨ་ནི་ང་རང་གིས་སུ་གི་ཆ་རེད། དེ་ངས་ད་ལ་བུ་མོས་ཁྱི་ཤ་ད་ཚོ་གཏོང་གི་ཡོད། ཨེ་གཏོང་གི་ཡོད། ཞིམ་པོ་འདུག་ག་ཞིམ་པོ་འདུག་ད་ཚོ་ཡོད་ངས། འདི་ཡོད་པས། རྒན་ལགས་ཀྱིས་མ་གིར་ལས་ཀ་བྱེད་ནས་ཨ་ཅག་བུ་མོ་དེ་ཡར་ཁྱི་འདི་གཉིས་ཁྱི། ཨོ་ལེས་ལེས། ང་ཚོ་ཞོགས་ཀས་རྟག་པར་གཏོང་གི་ཡོད། ཨ་ནི་ཁྱེད་རང་ལ་ངས་མ་རྩ་ཇ་འདི་གི་ད་ཁོ་རང་རིན་པ་ཟེར་དགོས་རེད་བ། སྒོར་མོ་20000་གི་རིན་པ། ཁྱེད་རང་ལ་མ་རྩ་བཙུགས་ཡ་ཡིན། ཨ་ནི་ཁྱེད་རང་གིས་ཚོང་བཏབ་དགོས་ཀྱི་རེད། མ་གཞི་ཁྱེད་རང་ལ་སྒོར་མོ་20000་སྤྲད་ལི་ག་ད་ཇ་20000་གི་རིན་པ་སྤྲད་ལི་ག་ཇ་དེ་ཨ་ཚོང་དེ། ཨ་ཧོ་བྱས་བྱས་དེ་ཡག་པོ་རེད་དངོས་གནས་ཡིན་ད། ད་ཁྱེད་རང་ལ་ཐད་ཀར་སྒོར་མོ་20000་སྤྲད་ཤོག་ད། སྒོར་མོ་20000་དེ་ཁྱེད་རང་གིས་བེད་སྤྱོད་བཏང་བཞག་རེད་བ། ད་འདི་ལ་སྙིང་པོ་སུ་གས་ཡོད་མ་རེད། ཁྱེད་རང་གིས་གསུངས་པ་ནང་བཞིན་ཇ་སྒོར་མོ་20000་གི་མ་རྩ་བཙུགས་བྱས་ཨ་ནི་སོ་སོ་གིས་ཚོང་བརྒྱབ། ཧ་གོ་སོང་ཨ། ཨ་ནི་ཐོག་མ་ཚོང་བརྒྱབ་ཆོག་དུས་ཨ་ནི་ཇ་དེ་ཚོང་ཡག་པོ་འདུག་ན། སོ་སོ་ལ་ཨ་ནི་ཚོང་གི་ཉམས་མྱོང་དེ་འདྲ་སླེབས་ཀྱི་རེད་བ། ཨ་ནི་ཁྱེད་རང་གིས་མུ་མཐུད་ནས་ཚོང་བརྒྱབ་ཆོག་གི་རེད། ཁ་སང་སྔོན་མ་ནས་ངས་བཤད་ཀྱི་ཡོད་པ། ངས་རོགས་པ་བྱེད་དུས་ཙམ་པ་ལ་ཡ་ཐད་ཀར་འབྲས་བུ་སྤྲད་ཀྱི་མ་རེད། ཁྱེད་རང་ལ་ཡ་ས་བོན་གྱི་བཟོ་འདྲ་བོ་སྤྲད་ཀྱི་ཡོད་གོ་སོང་ཨ། ས་བོན་གྱི་བཟོ་འདྲ་བོ་ཨ་ནི་མ་རྩ་བཙུགས་རེད་བ། སོ་སོ་གིས་ཚོང་བརྒྱབ་ས་བོན་བཏབ། སོ་སོ་གི་ས་བོན་དེ་ལ་ཞིང་ཁ་རྨོ། དཀའ་ལས་རྒྱབ་དགོས་རེད་བ། ཨ་ནི་དེ་འདྲའི་ཅིག་ནས་ཐོབ་འཇུག་གི་འབྲས་བུ་དེ་བརྟན་པོ་ཡོད་རེད། ཡག་པོ་ཡོད་རེད། གོ་སོང་ཨ། སོ་སོའི་གི་དེ་འབྲས་བུ་དེ་ཆེན་པོ་ཞེ་པོ་མེད་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་རིན་ཐང་ལྡན་པ་ཆགས་ཀྱི་ཡོད། སྤུ་ལོ་ག་ཚོད་རེད། ལོ་བཞི་པ། སྤུ་ག་ཚོད་ཡོད། སྤུ་གཉིས་ཡོད། སྤུ་གཉིས་ཡོད། ད་རུང་ཤུགས་རྒྱབ་དགོས་པ་ད། དེ། ང་ཚོའི་དེ་ཇོ་ལགས་ལ་སྤུ་གུ་དྲུག་ཡོད་ད། རྒན་པ་སློབ་གྲྭ་འགྲོ། རྒན་པ་སློབ་གྲྭ་འགྲོ། བུ་ཆུང་།